ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་རིང་གི་ངའི་བི་ཌི་ཡོ་འདི་ག་རེ་ལབ་ན། ཏ་ཏ། ང་1K་ཡོད་ཆོག་པོ་ལེ། ཐུགས་རྗེ་ཆེ་གནང་། ཚང་མ་གིས་ང་ལ་སཔོ་ཊི་དཔེ་ཡག་པོ་གནང་སོང་། ཐུགས་རྗེ་གནང་། ཨ་ནི་ངེད་ཀྱི་ཁ་སང་ཉི་མ་ནི་ལ་ཡིན། ངེད་ཀྱི་བི་ཌི་ཡོ་འདི་ཚོ་ཨེ་ཌི་ཊིང་བྱེད་དུས་གོ་དུ་ལ་ཡིན་བསམ། 1K་སླེབས་ན་ང་པར་ཊི་བཏང་ཡ། 1K་སླེབས་ན་ང་པར་ཊི་བཏང་ཡ་ལབ་ཤག་ང་1K་སླེབས་ཀྱི་རེད་བསམ་མ་སེ་འཇོག་པོ་ར། པར་ཊི་བཏང་ཡ་ལབ་བསྡད་ཤག་ཨ་ནི་བཊ་སི་ཅུ་ཨེ་ཤན་ལ་ལྟ་འོ་ར། ཨ་ནི་ད་ལྟ་དུས་ཚོད་དེ་ལ་ང་ཤུ་གུ་ལས་ཀ་མང་པོ་ཅིག་འཁེལ་འདུག་ཨ་ནི་ངའི་རོགས་པ་དེ་ཚོ་ལ་ཤུ་གུ་ལས་ཀ་མང་པོ་ཅིག་འཁེལ་འདུག་ང་ཚོ་སྟབས་མཐུན་མ་སོང་ར། སྟབས་མ་མཐུན་དུས་ཨ་ནི་ང་ཚོ་པར་ཊི་བཏང་ཡ་རག་མ་སོང་། ཨ་ནི་བི་ཌི་ཡོ་ཨེ་འདྲ་ཆུང་ཆུང་ཨེ་འདྲ་ཁྱད་གང་ཅིག་བཟོ་ཡ་རག་མ་སོང་། ཨ་ནི་འདིའི་དོན་དག་ལ་ང་ཚོ་གཞས་སྦྱང་ཕྱིར་རོགས་པ་དེ་ཚང་མ་ར། ད་གཞས་སྦྱང་བི་ཌི་ཡོ་བཟོ་ཡ་རག་མ་སོང་། ད་ལྟ་ཚང་མ་སོ་སོ་སོ་ལས་ཀར་འགྲོ་དུས་ཁ་འཐོར་རེད་ར། རྗེས་ལ་ང་ཚོ་མགྱོགས་པོ་ཐུག་མཉམ་དུ་ཐུག་འོས་བྱུང་ན་ཨ་ནི་འོ་དེ་ཉིན་མོ་བི་ཌི་ཡོ་བཟོ་ཡ་ཡིན། ཨ་ནི་ད་ད་ལྟ་བི་ཌི་ཡོ་འདི་མེན་འདི་ག་རེ་བཟོ་ཡ་ཡིན་ལབ་ན། ཊིན་ཊིན་ཊིན་ཊིན། དྲི་བ་དྲིས་ལན། ཡེས། མི་མང་ཆེ་གིས་ང་ལ་དྲི་བ་དྲིས་ལན་བྱེད་རོགས་བྱེད་དང་། བི་ཌི་ཡོ་བཟོ་རོགས་བྱེད་དང་ལབ་འདུག་ཨ་ནི་རང་ཚོ་ལ་ག་རེ་དྲི་བ་ཡོད་ན། ཨ་ནི་ང་ལ་འདི་བི་ཌི་ཡོ་འདི་གི་བར་ལ་ཀོ་མེན་ཊི་བྱེད་ཤོག་དྲི་བ་དྲིས་ཤོག་ར། ཨ་ནི་དྲི་བ་ག་དྲིས་ཡ་ན་ཨ་ནི་ངེད་ཀྱིས་ལན་ཏག་ཏག་དྲང་པོ་དྲང་བཞག་སྟེར་ཆོག་པ་བྱས། དྲི་བ་འདི་གི་ལན་ཏག་ཏག་སྟེར་ཡིན། ཨ་ནི་without any editing ལབ་ཀྱི་ལན་ཏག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 ་སྟེར་འོ། ཨ་ནི་ཡེས། ཨ་ནི་རང་ཚོ་གི་ངེད་ཀྱི་བི་ཌི་ཡོ་ལ་ཀོ་མེན་ཊི་དཔེ་མང་པོ་སྟེར་ཤག་ཨ་ནི་ཐུགས་རྗེ་ཆེ་གནང་། ཡག་པོ་སྤྲད་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། སྡུག་ཅག་སྟེར་མཁན་ལ་ཡང་ཐུགས་རྗེ་ཆེ། ཁ་ཅིག་སྡུག་ཅག་ཐོན་མཁན་ལ་སྡུག་ཅག་སྡུག་ཅག་ཞེ་ན་ཚོགས་དུ་ལེགས་མེད་ད། ཀོ་མེན་ཊི་ངེད་ཀྱི་སྐྱོན་ལབ་མཁན་ཅིག་ར། འོ་འདི་ལ་ཐུགས་རྗེ་ཆེ་གནང་། ག་ཅི་ན་སྐྱོན་རང་ཚོ་ལབ་ན་ང་ཧ་གོ་གི་ར། ཁ་ཤས་ཅིག་ངའི་བི་ཌི་ཡོ་ཡག་པོ་ཆགས་མི་འདུག་ར། དངོས་གནས་ང་རང་ཡི་རྗེས་ལ་ལྟ་ར། ང་རང་ཡི་མགོ་ཡུ་འཁོར་མཁན་འདྲ་བོ་བྱས་བྲིས་ན་ལྟ་ར། ཨོ་ལབ་ཡ་ཅིག་དངོས་གནས་འོ་འགྲིག་མི་འདུག་ལབ་ཡ་ཅིག་བཊ་འདི་ག་རེ་ལབ་ན་ངེད་ཀྱི་མོ་བཱིལ་ལ་སྔོན་མ་དང་པོ་ནས་ངེད་ཀྱི་ཨེ་འདྲའི་བཟོ་ཡ་ག་ཅིག་བསམ་བློ་འདྲ་བོ་མེད་ར། ང་ཡུ་ཊུབ་པར་ཆགས་ཡ་ག་ཅིག་བསམ་བློ་འཁོར་མེད་ར། ད་ག་སེ་བི་ཌི་ཡོ་ཐུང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 ་ང་རྒྱག་ཡ་ག་ཅིག་རྐྱང་ལང་ཡོད། ད་སོ་སོ་སོ་ལ་རེ་རེ་ཡོད་ར། སྐྱོན་རེ་རེ་ཡོད་ར། ང་ཨེ་འདྲའི་མི་ལ་པར་དང་བི་ཌི་ཡོ་དང་ལའིབ་དང་ཨེ་འདྲ་འགྲོ་ཡ་དགོས་ཡོད། ཨ་ནི་འོ་བྱས་ནས་ངས་ཨེ་འདྲའི་བི་ཌི་ཡོ་ཐུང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 ་རྒྱག་ནས་བཞག་རྒྱུ་ར། འདི་ཡུ་ཊུབ་ནང་བླུག་དུས་ར། without any HD HD ལ་ཡོད་དོ། ཡག་ག་ཅིག་བླུག་ཡ་ཅིག་དང་HD་ནང་མ་བླུག་ཡ་བྱས། ངེད་ཀྱི་ནོར་མལ་ནང་བླུག་གི་ཡོད། ཨ་ནི་འོ་དེ་ཡིན་ཟེར་པིག་སེལ་གང་ས་མཐོ་འགྲོ་གི་འདུག་ཨ་ནི་འོ་ཅི་དགོངས་དག་གལ་སྲིད་རང་ཚོ་མགོ་ཡུ་འཁོར་ཡོད་ན་བི་ཌི་ཡོ་ལྟ་འདུག་ཨ་ནི་དེ་ནང་ལ་མེན་བི་ཌི་ཡོ་ངས་ག་ཅིག་ཁ་ཤས་ཅིག་ལ་མི་ཅིག་ཁ་ཤས་ཅིག་གཅིག་གཉིས་ད་ལབ་ཡ་མི་འདུག་མང་པོ་ཅིག་ར། ང་ལ་ཀོ་མེན་ཊི་ཡོད་ཡོད་སྡུག་ཅག་ཧང་སང་སྡུག་ཅག་ཡིན་འདྲ་བལྟས་ཤི་ར། ཧང་སང་སྡུག་ཅག་ཡིན་འདྲ་བལྟས་རྒྱུ་དེ། ང་བཞག་གི་མེད་ཀོ་མེན་ཊི་སུབ་རྒྱུ། མི་དེ་ཚོ་ལབ་གི་ད་ཡ་བཞག་བཞག་ག་ཡོད་མ་ར། ཨ་ནི་རང་ཚོ་གི་བི་ཝར་ད་དེ་ཚོ་གི་གཅིག་གིས་གཅིག་ལན་རྒྱག་གི་ལབ་ད། ང་ཡིན་འདྲ་བཞག་གི་ཁོ་ར་མེད། ག་རེ་བྱེད་ལབ་ན། ངེད་ཀྱི་མ་བྱེད་སྔོན་ལ་ར། ལས་ཀ་མ་བྱེད་སྔོན་ལ་ག་རེ་ལས་ཀ་བྱེད་ན་ངེད་ཀྱི་དཔེ་ཆ་བཞག་ན། ཅིག་ལས་ཀ་ཅིག་བྱས་ཡིན་པ་ཆ་བཞག་ང་ཕིའུ་ཅར་བསམ་བློ་བཏང་གི་ཡོད། ད་དེ་ལས་ཀ་འདི་བྱེད་ན་ངེད་ཀྱི་སྤུན་ཀྱག་འདི་གིས་ག་རེ་བསམ་གི་རེད། དེ་ནང་མི་འདི་གིས་ག་རེ་བསམ་གི། དེ་འདྲས་ཅིག་གིས་ག་རེ་བསམ་གི་རེད་ལབ་ཀྱང་། ང་རང་ཕེ་མི་ལི་དང་སྤུན་ཀྱག་ལ་དཔེ་དགའ་བོ་ཡོད། ང་རང་སོ་སོ་གི་ཉི་མ་སྤུན་ཀྱག་དཀྱིལ་མ་ལ་བསྡད་དུས་ང་སྤུན་ཀྱག་མཉམ་དུ་དཔེ་མཐུན་པོ་ཡོད། ཨ་ནི་སྤུན་ཀྱག་ལ་དཔེ་དགའ་བོ་ཡོད། ང་ད་མི་དང་སྤུན་ཀྱག་དང་འདི་ལབ་ཀྱང་དཔེ་བརྩེ་དུང་ཆེན་པོ་ཡོད་ར། ང་ཡོད་ད་ཚང་མ་ཡོད་ད་ཡིན་ཏེ། བཊ་ང་ཨོ་ཝར་འདི་ཡིན་ད་པོ་ཛེ་སིབ་ལབ་ར། སོ་སོ་སྤུན་ཀྱག་དང་འདྲ་ལ་ར་དཔེ་དགའ་བོ་ཡོད་ར། ཨ་མ་དྲི་བ་ཅི་མི་འདུག་མིག་ཆུ་བཏང་མི་ཤེས། སྤུན་ཀྱག་ལ་དགའ་བོ་ཡོད་ར། ཨ་ནི་འོ་ཅི་ནི་ང་སྤུན་ཀྱག་དེ་ཚོ་གི་སེམས་པ་ར་ཕོག་བཅུག་ཉེན་གྲུང་མི་འདུག་ཁྱེད་ཚོ་གི་ཀོ་མེན་ཊི་སྡུག་ཅག་སྡུག་ཅག་བྲིས་ར། ཨ་ནི་ངེད་ཀྱི་ད་ཡོད་ར། ང་ལ་ངའི་ཨ་མ་ཐོག་ནས་སྤུན་ཀྱག་དཔེ་མང་པོ་ར་ང་ལ་ར། ཨ་ནི་པཱ་ལགས་ཐོག་ནས་སྙིང་རྗེ་སྙིང་རྗེ་ཉམ་ཆུང་གྲས་རེད་ཚང་མ་ར། ཨེ་འདྲའི་ཚ་ར་ཚི་ར་ཨེ་འདྲའི་དགའ་བོ་མེད་རེད། ཨ་ནི་ངེད་ཀྱི་ཨ་མ་གི་སྤུན་ཀྱག་ཡོད་ཕོན་ཆེན་པོ་ར། ཕོན་ཆེན་པོ་རེད་མང་གྲས་རེད། ཨ་ནི་ར་སྤུན་ཀྱག་ལགས་ར་ང་ཚོ་ད་ང་ཚོ་རྒྱ་གར་བསྡད་དུས་ར་ནང་མི་དེ་ཚོ་ང་ཚོ་ལ་ཀ་པུར་ཁན་དན་ལབ། ཀ་པུར་ཁན་དན་ལབ་ན་ཀ་པུར་དཔེ་ཆེན་པོ་ཅིག་ཡོད། བཟོ་ཡ་མེད་རྒྱུ་ཅིག་ཡོད། དཔེ་ནང་མི་ཆེན་པོ་ཡོད་རེད་ང་ཚོ་ར། སྙིང་རྗེ་གཅིག་གིས་ཕོག་འགྲོ་གི་རེད། གཉིས་ཀྱིས་ཕོག་འགྲོ་གི་རེད་ལ་ང་སེམས་པ་ཕོག་གི་རེད་བསམ་གྱི་འདུག་ར། ཨ་ནི་འོ་ཅི་ནི་ང་ཀོ་མེན་ཊི་བཞག་མེད། ཨ་ནི་ཁ་ཤས་སློབ་སྦྱོང་ཡོད་མཁན་ར་འདི་ཚོ་ཀློག་གི་ར། སྙིང་རྗེ་ཨ་མ་པཱ་ལགས་ཨ་ཁུ་ཨ་ནི་ཨ་ཞང་ཚང་མ་ལབ་གི་ར། ཡ་ཡག་པོ་མི་འདུག་ང་འཚེར་གྱི་འདུག་ར། འོ་ཅི་ནི་ངས་ཀོ་མེན་ཊི་འདི་ཚོ་བསུབ་བཞག་ཡོད། ཁོང་ཚོ་ལ་མ་ཕོག་ཡ་ཆེད་དུ་ར། ཨ་ནི་གལ་སྲིད་ཀོ་མེན་ཊི་འདི་སྡུག་ཅག་བྲིས་དགོས་ན་ར། མ་ལྟ་ན་འགྲིག་གི་འདུག་བི་ཌི་ཡོ་ཁོ་རང་ངས་ཅིག་བི་ལོག་བཏང་ཤེས་ན་འགྲིག་གོ་མ་ལྟ་ན་འགྲིག་གོ་རེད། ཨ་ནི་ད་མེན་བི་ཌི་ཡོ་དེ་དེ་ཡིན་དེ་རིང་། ཀོ་ཤན་དྲིས་ཤོག་དྲི་བ་ག་དྲིས་ན་ལན་ཏག་ཏག་སྟེར་འདི་ལོ། ཨ་ ཨ་ནི་ནེག་སི་ཊི་བི་ཌི་ཡོ་དེ་ངའི་དྲི་བ་དྲིས་ལན་ཡིན། དྲི་བ་དྲིས་ལན་ང་ལ་ལན་དེ་ཨ་ནི་ད་དེ་འདྲ་འགྲོ་ཅི་རེད་ཤག་ཨ་ནི། ཚང་མ་ལོ་ལ་སཔོར་ཊི་སྤྲད་རྒྱུ་དེ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ནི་མགྱོགས་པོ་ནེག་སི་ཊི་བི་ཌི་ཡོ་ལ་མཇལ་ཡོང་། བའི་བའི།